ཨེ་ནི་ང་ཚོ་བོད་ལ་ཡ་ད་ཉམས་ལེན་བྱེད་ཡག་གི་ཆོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཆོས་དེ་ག་འདྲའི་ཕྱིན་པ་ཅིག་ཤེས་དགོས་ཡ། དེའི་དེ་སྒང་ལ་ཤེས་པ་ལ་འཛམ་བུ་གླིང་འདི་སྒང་ལ་ཨེ་ནི་སྤྱིར་ཆོས་ཡོད་པ་ཆོས་འདོད་མཁན་ཅིག་དང་ཆོས་མི་འདོད་མཁན་ཅིག་ཆོས་མི་འདོད་མཁན་དེ་གི་བསམ་བློ་ག་རེ་གཏོང་གི་འདུག་ག་ཆོས་འདོད་མཁན་དེ་གི་བསམ་བློ་ག་རེ་གཏོང་གི་འདུག་ག་རྒྱུ་མཚན་ག་རེ་འདུག་ག་ཁེ་ཕན་ག་རེ་འདུག་ག་ཆོས་འདོད་ན་ཆོས་ཁས་བླངས་ན་ཁེ་ཕན་ག་རེ་འདུག་ག་ཆོས་མེད་ན་ཁེ་ཕན་ག་རེ་འདུག་ག་བསམ་བློ་བཏང་ན་ཡག་པོ་འདུག་ག་ད་ཆོས་ཡོད་ན། ཆོས་འདྲ་མི་འདྲ་འཛག་ཏོ་ཡོད་རེད། གཙོ་ཆེ་རེད་དེ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་སྡེ་ཚན་གཅིག་བྱས་ནས་ད་གཉིས་ཡོད་པ་རེད། གཙོ་ཆེ་རེད་དེ། ད་དེ་གཉིས་ཁྱད་པར་ག་རེ་འདུག་ག་རང་རང་སོ་སོ་ལ་རྒྱུ་མཚན་ག་རེ་འདུག་ག་གནད་འགག་ག་རེ་ཆགས་ཀྱི་འདུག་ག་རེད་བ། ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་ནང་ལས་ཡང་བདག་འདོད་མཁན་གཅིག་དང་མི་འདོད་མཁན་གཅིག་སྡེ་ཚན་རུ་གཉིས་ཡོད་པ་ཡིན་དུས་བདག་འདོད་མཁན་དེ་བསམ་བློ་ག་རེ་བཏང་འདུག་ག་བདག་མི་འདོད་མཁན་དེ་བསམ་བློ་ག་རེ་བཏང་འདུག་ག་དེ་གནད་འགག་ག་པར་ཐུག་འདུག་ག་ད་གང་ལྟར་ཆོས་འདོད་མཁན་ཆོས་མི་འདོད་མཁན་ཆོས་འདྲ་མི་འདྲ་འདོད་མཁན་དེ་ཐམས་ཅད་ལ་རང་སྐྱིད་པོ་ཅིག་བྱུང་ན་རང་ལ་ཁེ་ཕན་ཅིག་བྱུང་ན་རང་ལ་ཕན་པ་བྱུང་ན་བསམ་ནས་བྱེད་མཁན་ཤ་སྟག་རེད་བ། ད་རང་ལ་ཕན་སྟངས་དེ་ག་འདྲས་ཕན་དགོས་འདུག་བ། ད་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་བ། རེད་བ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ད་ཅིག་ཆོས་ཤེས་པ་བྱས་ནས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་རང་ཚོ་དེ་སྔ་བོད་གངས་ཅན་གྱི་ལྗོངས་ཀྱི་གནས་སྟངས་ནང་པ་གཅིག་པོ་མ་གཏོགས་མེད་བསྡད་པ་བྱས་བྱས་དེ་འདྲའི་གཅིག་གི་ད་གནས་སྟངས་ཀྱི་འོག་ནས་མར་གསུངས་བཞག་པ་དེ་དག་ད་སྔར་རྒྱ་གར་འཕགས་པའི་ཡུལ་ལ་ཆོས་བརྒྱུད་འདྲ་མི་འདྲ་མདོར་ན་པའི་རྩོད་པ་ཚུན་ཆད་ཡོད་བསྡད་པ། དེ་འདྲའི་ཅིག་གི་གནས་སྟངས་འོག་ནས་གསུངས་བཞག་པའི་གསུང་སྟངས་དེ་གཉིས་པོ་དེ་ཁྱད་པར་ཏོག་ཙམ་འདུག་ག་དཔེར་ན་ང་ཚོ་སྤྱོད་འཇུག་འདྲ་བོ་ཉམས་ལེན་སྟོན་པའི་གཞུང་མཐར་ཕྱིན་པ་རེད། གཞུང་ཧ་ལས་པ་ཕྱིན་པ་རེད། དེ་ཡིན་ནའི་དཔེར་ན་ཤེས་རབ་ལེའུའི་ནང་ལྟ་བུ་ཆ་བཞག་ན་ད་ག་ནང་བཞིན་བཟོད་པའི་ལེའུའི་ནང་ཆ་བཞག་ན་བརྟག་དཔྱད་ཞིབ་པོ་གནང་གི་འདུག་ག་འདོད་ཚུལ་འདྲ་མི་འདྲ་རྩོད་པ་ཞིབ་པོ་འདུག་ག་ས་དེ་འདྲ་ཡིན་པ་ཡིན། དེ་དང་དེས་མཚོན་པའི་ལྟ་བ་གང་ལྟར་ད་ག་ནང་བཞིན་གྱི་དཔེར་ན་གཞུང་མང་པོའི་ནང་ལ་ཐེག་ཆེན་བཀར་སྒྲུབ་ཡག་གི་མཚོན་པའི་མང་པོ་ཅིག་ཐོན་ཡོང་གི་འདུག་བ། ཐེག་ཆེན་བཀར་སྒྲུབ་དེ་རིང་ཁ་སང་ཡིན་ནའི་དགོས་མཁོ་འདུག་བ། ག་རེ་ཟེར་ན་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཐེག་ཆེན་གྱི་ཆོས་དེ་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨེ་ནི་ག་ལེ་ག་ལེ་ལ་མཁས་པ་ཚོས་ཨེ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ད་གཞི་ནས་ཕར་གསར་གཏོད་གནང་བ་རེད་ཟེར་ཡ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་སྔར་བས་ལོ་སྟོང་ཕྲག་གོང་གི་ཐེག་ཆེན་བཀར་སྒྲུབ་གསུངས་བཞག་པ་དེ་དེ་ད་ལྟ་དུས་རབས་21པའི་ནང་ལོགས་ལ་ཧ་ཅང་གི་འབྲེལ་བ་ཆེན་པོ་གང་སླེབས་ཀྱི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་དཔེར་ན་ལམ་རིམ་འདི་ཚོ་ནང་ལོགས་ལ་ཡ་ཐེག་པ་ཆེན་པོ་ཁས་བླངས་པ་གཞི་བཞག་བྱས་བྱས་གསུངས་བཞག་པ་མ་གཏོགས་ཐེག་ཆེན་བཀར་སྒྲུབ་ཅིག་གསུང་གི་མི་འདུག་བ། སྐྱེ་བ་སྔ་ཕྱི་སྒྲུབ་ཡ་ག་གེ་དམིགས་བསལ་བྱས་ཀྱི་གསུང་གི་མི་འདུག་བ། ད་གསུང་བཤད་ནང་ཐོར་ཐོར་ཡོང་གི་ཡོད་རེད་མ་གཏོགས་ད་གཞན་ཞེ་དྲག་ཡོང་གི་མི་འདུག་བ། ད་སྐྱེ་བ་སྔ་ཕྱི་ནན་ཏན་བྱས་ནས་སྒྲུབ་ཡག་གི་ཅིག་གི་རྣམ་འགྲེལ་དང་ཨེ་ནི་དབུ་མ་སྙིང་པོ་དང་ཅིག་དེ་ཚོའི་གྲས་དཔེ་གལ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་གང་ལྟར་ཨེ་ནི་སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་ཏེ་ཁོ་གལ་ཆེན་པོ་རུ་ཆགས་ཀྱི་ཡོད། ད་ང་ཚོ་བོད་པ་སྤྱིར་བཏང་བ་ད་ངས་ད་གིན་ཞུ་ཡག་གི་ང་ཚོ་དེ་བཙན་བྱོལ་ལ་ཡོད་པ་ཚོས་ཨ་ཅང་ཅང་ང་ཚོ་མ་འོངས་པའི་སངས་རྒྱས་ཀྱི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཡིན་པ་ཡིན་ན་ཡང་གང་ལྟར་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་ཤེས་པ་ཞིག་བྱས་བྱས། སངས་རྒྱས་ཀྱི་ཆོས་ཀྱི་ཁྱད་པར། སངས་རྒྱས་ཀྱི་ཆོས་ཀྱི་གནད་འགག་དེ་འདི་ཤེས་པ་ཞིག་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་བྱེད་ཡ་རེད་མ་གཏོགས་ཆོ་ག་རུ་སྟོན་ཡིན་ཤག་ཤག་བྱས་བྱས་འགྲོ་བསྡད་ཡ་དེ་དུས་ཚོད་ཡོད་རེད། ཆོས་བཤད་པ་ཡིན་ནའི་ལམ་སང་ལམ་རིམ་ཚོའི་ནང་ལ་གསུངས་བཞག་པ་ནང་བཞིན་བྱས་བྱས་སྐྱེ་བ་སྔ་ཕྱི་ཁས་ལེན་པ་གཞི་བཞག་ཐེག་ཆེན་ཁས་ལེན་པ་གཞི་བཞག་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་མར་ཅིག་གསུང་དགོས་བྱུང་ནས་ཕལ་ཆེར་འདང་མེད་པའི་བཟོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས། མ་གཞི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་གསུངས་ཡོང་དུས་ཙང་ནས་ཕལ་ཆེར་ཕར་ཕྱིན་དང་དབུ་མ་ཤེས་མཁན་ཅིག་གཞི་བཞག་བྱས་བྱས་ཕལ་ཆེར་གསུངས་པ་ཅིག་ཕལ་ཆེར་ཡིན་ཚོད་རེད། ད་ཨེ་ནི་དཔེར་ན་ཅིག་ལེགས་བཤད་སྙིང་པོ་ཁ་ས་ཅིག་སང་ད། རྣམ་བཤད་སྙིང་པོ། རྣམ་བཤད་སྙིང་པོ་རྒྱན། རྗེ་བཙུན་ཐམས་ཅད་མཁྱེན་པའི་རྗེ་རིན་པོ་ཆེའི་གསུང་ཕར་ཕྱིན། ཨེ་ནི་ཕར་ཟིན་བྲིས་ཀྱི་ཚུལ་དུ་ཕར་གནང་བཞག་པའི་འདི་ནང་ལོགས་ལ་ཡ། ཨེ་ནི་ཕར་ཕྱིན་མར་དོན་དག་མར་གསུངས་ཡོང་དུས་ཙང་ནས་ཞར་དང་ཞོར་ལ་ལམ་རིམ་ལ་ཚུར་མཚམས་སྦྱོར་བ་གནང་གི་འདུག་ག་བྱས་ཙང་ཀ་ཨེ་ནི་རྗེ་རིན་པོ་ཆེ་རང་གི་རྟོགས་བརྗོད་མདུན་ལམ་ནང་ལ་ཡིན་ནའི། ཨེ་ནི་ལམ་རིམ་ལ་བརྟེན་ནས་ཨེ་ནི་ཕར་ཕྱིན་གདམས་པར་ཤར་ཡ་བྱུང་ཞེས་གསུང་གི་འདུག་ག་བྱས་ཙང་ཀ་ལམ་རིམ་ལམ་རིམ་ཟེར་ཡ་དེ་ཕར་ཕྱིན་གྱི་མན་ངག་འདྲ་པོ་ཆགས་བསྡད་པ་ཁོ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཕར་ཕྱིན་གྱི་གཞུང་ཡག་པོ་ཅིག་ཤེས་པ་ལ་ཚད་མ་རྣམ་འགྲེལ་དེ་ནང་འབྲེལ་བ་སླེབས་ཡོང་གི་ཡོད་རེད། དབུ་མ་དེ་བས་ཀྱང་འབྲེལ་བ་སླེབས་ཡོང་གི་ཡོད་རེད། ཨ་ནི་མཛོད་འདུལ་བའི་འབྲེལ་བ་དང་སླེབས་ཡོང་གི་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་གསུངས་པ་ནང་བཞིན། གཞུང་པོ་ཏི་ལྔ་པོ་ཏི་ལྔ་ཟེར་ལབ་པ་ཡིན་ནའི་གཙོ་བོ་ཕར་ཕྱིན་རེད་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་གཞུང་འདི་ཉིད་དེ་ཤེས་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་ང་རང་ཚོས་ཅིག་ཆོས་ཁ་ས་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཆོས་བསླབ་ཡ་ཟེར་མཁན་དེ་གྲྭ་པ་དང་ཅིག་དཔེ་ཆ་ཚོའི་ལས་འགན་ཡིན་པའི་བཟོ་འདྲ་ཞིག་དང་། དེ་མིན་གྱི་ང་ཚོ་ཅིག་ད་མི་སྐྱ་ཨ་ནི་ཕོ་མོ་ཚོའི་སྤྱིར་བཏང་རུ་ཡིན་པ་ཡིན་ན་ཆོས་སློབ་སྦྱོང་བྱེད་ཡ་དེ་དགོས་ཀྱི་མེད་པའི་བཟོ་འདྲ་ཅིག་བརྩི་ཡ་དེ་ནོར་འཁྲུལ་རེད། རྗེས་ལུས་རེད། གཉིས་ནས་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཉམས་ལེན་བྱེད་སྟངས་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དགོས་ཀྱི་ཡོད་རེད། རེད་མ་གཏོགས་དད་པ་དང་སྙིང་རྗེ་ཟེར་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་དགོངས་པ་རེད། ཡིན་དང་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་མ་རེད་ད། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དང་དད་པ་ཆགས་ཡོང་བ་ཡིན་དུས་ཤེས་རབ་དགོས་ཀྱི་འདུག་ག་ད་ནི་དེ་རིང་ཁ་སང་དཔེར་ན་སྐད་ཆ་ད་ཕལ་སྐད་སོགས་ལ་བཤད་པ་ཡིན་ན། ཀླད་པས་བསམ་བློ་གཏོང་ཡག་དེ་ག་ཚོད་རེད་པས་བེད་སྤྱོད་ཆ་ཚང་བྱས་ནས། དེའི་ཐོག་ནས་ཨེ་ནི་སེམས་པ་འགུལ་སྐྱོད་ཐེབས་ཡག་བྱེད་ཡག་དེ་ཡིན་པ་རེད། དེ་ཡང་དཔེར་ན་ང་ཚོ་ད་གསལ་པོ་ཞིག་རེད་འདུག་དགོངས་པ་བཞེས་དང་། ཆོས་ཟེར་ཡག་དེ་སེམས་བཅོས་ཡག་དོན་དག་རེད་པ། སེམས་བཅོས་ཟེར་ཡག་དེ། སེམས་ཀྱི་ཡུལ་འདྲ་མི་འདྲ་རིག་ཡག་དེ་དེ་བཅོས་དགོས་ཡག་གང་མི་འདུག་བ། དེ་སྐྱོན་གང་མི་འདུག་བ། ད་ཡུལ་འདྲ་མི་འདྲ་རིག་ཡག་དང་། མྱོང་བ་འདྲ་མི་འདྲ་ཡོང་བསྡད་ཡག་དེ་ཙམ་ཞིག་སྐྱོན་གང་མ་རེད་པ། དེ་འགོག་ཡག་ཡོང་བ་རེད་པ། བཀག་དགོས་ཡག་མི་འདུག་བ། ཤེས་པ་ཟེར་ཁོ་བཀག་ཐུབ་ཡག་མེད་པ། ཤེས་པ་ཤེས་པའི་རང་བཞིན་ལ་གྲུབ་ཚར་རེད་ཞུ་གོ། ཤེས་པ་གཟུགས་ཅན་མ་ཡིན་པའི་ཆོས་ཅིག་ལ་ཁོ་རང་རང་བཞིན་ལྷན་སྐྱེས་ཀྱིས་གྲུབ་ཚར་རེད་ཞུ་གོ། དེ་མེད་པ་བཟོ་ཡག་མི་འདུག་བ། ས་ཤེས་པ་ཅིག་གྲུབ་ཚར་རེད་རྗེས་ལ་ཡ་འདུ་ཤེས་ཡོང་ཡོང་པ་རེད། ཚོར་བ་ཡོང་ཡོང་པ་རེད། དེ་བཀག་ཡག་གང་མི་འདུག་བ། ག་རེ་བཀག་དགོས་རེད་ཟེར་ལབ་ན། སེམས་དུལ་མ་དུལ་ཟེར་ཡག་དེ་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ཆོས་ཟེར་ཡག་དེ་བཅོས་བསྒྱུར་བཏང་པའི་དོན་དག་དེ་ག་རེ་བཅོས་བསྒྱུར་བཏང་པ་རེད་ཟེར་ལབ་ན། ཚོར་བ་མྱོང་གི་ཡོད་རེད། ཡུལ་རིག་གི་ཡོད་རེད། ཡིན་ནའི། དེའི་རྐྱེན་པས་སེམས་མ་སྐྱིད་པ་བྱེད་བསྡད་མཁན་དེ་ད་མེད་པ་བཟོས་བྱས། སེམས་མ་སྐྱིད་པ་བཟོ་ཡག་ད་དེ་མེད་པ་བཟོས་ནས་སེམས་སྐྱིད་པོ་བཟོ་ཡག་ཅིག་གི་ཐབས་ཤེས་འདི་བྱས་ཡོང་གི་ཡོད་རེད་པ། ད་འདི་ཕྱི་ལོགས་ཀྱི་དཔེར་ན་ཅིག་གནམ་གཤིས་ཚ་གྲང་རང་ད། དཔེ་རུ་ཆ་བཞག་ན་ད་དཔེ་རུ་ཆ་བཞག་ན་གནམ་གཤིས་ཚ་གྲང་གི་ད་ང་ཚོ་དེ་འཁྱག་བྱས། འཁྱག་དུས་ཙ་ནས་སྒོམ་བརྒྱབ་ནས་འཁྱག་ཡག་དེ་སེལ་ཡག་ཁག་པོ་རེད། ད་མི་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཅིག་ཡོད་ན་ནི། པའི་ཟད་པར་མེ་ཡི་ཏིང་ངེ་འཛིན་དེ་སྒོམ་བྱས། ཨེ་ནི་རྔུལ་ནག་ཚིལ་རིལ་སྡོད་ཡག་རོ། ཡང་ན་གཏུམ་མོ་སྒོམ་བྱས་པའི་རྔུལ་ནག་ཚིལ་རིལ་སྡོད་ཡག་འདྲ་ཅིག་བྱས་ན་ཡོང་ཤས་ཆེ། དེ་ཏིང་ངེ་འཛིན་བརྟན་པོ་ཡོད་ན་རེད་མ་གཏོགས་གཞན་གནམ་གཤིས་གྲང་མོ་དེ། ཨེ་ནི་ང་པའི་དྲོད་རིག་གང་བསྡད་ཡོད་བསམ་ག་ཚོད་བསམ་བློ་བཏང་ནས་ཕན་ཐོགས་ཀྱི་མི་འདུག་ག་ཁོ་དངོས་ཡོད་གནས་ཚུལ་ལ་ཡ། དེ་དུག་ལོག་དྲོ་པོ་ཞིག་གོན་བསྡད་རྒྱུ་རེད་མ་གཏོགས་ཆོས་བྱས་ནས་གནམ་གཤིས་གྲང་མོ་བསིལ་བའི་སྡུག་བསྔལ་སེལ་ཡག་ག་གེ་མེད་པ། དེ་ལུས་ཤེས་ད་དེ་ད་མྱོང་བ་དེ་དེ་གཙོ་བོ་ལུས་ལ་བརྟེན་བསྡད་པའི་ད་ག་འདྲ་བདེ་སྡུག་གི་མྱོང་བ་དེ་ཆགས་བསྡད་ཡོད་རེད་བ། དེ་དངོས་པོ་ཡར་རྒྱས་ཀྱི་ཐོག་ནས་སེལ་ཡག་དེ་དགོས་ཀྱི་ཡོད་རེད། དངོས་པོ་ཡར་རྒྱས་དགོས་ཀྱི་ཡོད་རེད། དངོས་པོ་ཡར་རྒྱས་ཐོག་ནས་སེལ་རྒྱུ་རེད། ད་ཀྱི་ཕ་གིའི་ག་ཚོད་གནད་འགག་རབ་ཆེ་ཤོས་གོ། སེམས་ཀྱི་རྣམ་རྟོག་གི་ཐོག་ནས་ཨེ་ནི་བདེ་སྡུག་མང་པོ་ཞེ་པོ་ཡོང་བསྡད་ཡག་ཅིག་དང་། སེམས་ཀྱི་རྣམ་རྟོག་གི་ཐོག་ནས་ཨེ་ནི་བྱ་བ་ངན་པ་མང་པོ་ཐོན། བྱ་བ་འདྲ་མི་འདྲ་ཐོན་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། འོ་ད་འདི་གི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་དང་སེམས་ཀྱི་འཁྱེར་སོའི་ཐོག་ནས་ཨེ་ནི་སོ་སོ་རང་ཉིད་སེམས་སྐྱིད་མ་སྐྱིད་སྣ་ཚོགས་ཡོང་བསྡད་ཡག་དེ་དང་འབྲེལ་བའི་ཨེ་ནི་སྤྱོད་པ་འདྲ་མི་འདྲ་ཐོན་བསྡད་ཡག་དེའི་དབང་གིས་སོ་སོ་ཡང་མ་སྐྱིད་པ། རོགས་ཡང་མ་སྐྱིད་པ། གཞན་ཕུང་ལ་སྦྱར། རང་ཡང་འགྱོད་པའི་གནས་ལ་སླེབས་ཡག་འདྲ་བོ། ད་གང་ལྟར་བཀྲ་མི་ཤིས་པ་འདི་ཚང་མ་ལོ་རྣམ་རྟོག་གི་དབང་གིས་ཡོང་གི་འདུག་བ། འདི་གསལ་པོ་རེད་བ། འོ་ད་དེ་བསྒྱུར་བཅོས་གཏོང་ཡག་ཡིན་པ་རེད། ད་ང་ཚོ་སེམས་ཀྱི་ལྟ་སྟངས་རྣམ་རྟོག་འདྲ་མི་འདྲ་ཆགས་ཡག་ད་འདི་བསྒྱུར་བཅོས་བཏང་ནས། ད་ག་རེ་ཟེར་ལབ་ན་རྒྱུ་མཚན་འདུམ་འདེབས་བཞག་རེད། ང་ཚོ་སྐྱིད་པོ་འདོད་ཀྱི་མ་གཏོགས་སྡུག་བསྔལ་འདོད་ཀྱི་མི་འདུག་བ། བྱས་ཙང་ཀ་སྡུག་བསྔལ་མང་པོ་ཅིག་ང་རང་ཚོ་བསམ་བློས་བཟོ་གི་འདུག་བ། དེ་འདྲའི་དེ་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་བཟོ་མཁན་གྱི་བསམ་བློ་དེ་བསྒྱུར་བཅོས་བཏང་། ང་རང་ཚོའི་ལུས་ཀྱི་དཔེར་ན་ཚོར་བ་སྡུག་བསྔལ་ཟེར་བསྡད་ཡ་དེ་འབྲས་བུ་ངན་པ་ལ་ལས་ངན་པ་ཅིག་བསགས་པའི་དེའི་འབྲས་བུ་ཡིན་པ་ཡིན་དུས་ཙང་ནས་ལས་དེ་ཁོ་ག་ཚོད་རེད། ག་ཚོད་རེད། ཕ་གི་ཆུ་ས་ནས་བཀག་པའི་བཟོ་འདྲ་བྱས་བྱས་སེམས་ག་ཚོད་ཕ་གི་འདུལ་བའི་ཐོག་ནས་ཨ་ནི་ལས་ངན་པ་གསོག་ཡ་དེ་སྡོམ་བྱས། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མ་འོངས་པ་ལ་ཡོང་ཡ་དེ་སྡོམ་ཡ་ཅིག་ཡོང་གི་ཡོད་རེད་བ། ཟེར་བ་དེ་འདྲ་ཡིན་དུས་བཅོས་བསྒྱུར་བཏང་ཟེར་བསྡད་ཡ་དེ་སེམས་བཅོས་ཆོས་བྱས་ནས། ག་ཚོད་ལ་བསྒྱུར་བཅོས་གཏོང་ཟེར་ཡ་དེ་གཙོ་བོ་བསམ་བློའི་ལྟ་སྟངས། བསམ་བློའི་འཁྱེར་སོ་དེ་བསྒྱུར་བཅོས་གཏོང་ཡིན་པ་རེད།